ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ། ད་ཁ་སང་ནས་ང་ཚོ་ད་ལྟ་ང་དང་ང་ནང་བཞིན་གྱི་བརྙན་ཐུང་བཟོ་མཁན་ཡིན་ན་རེད། བོད་མི་མང་པོ་ཅིག་གིས་ད་ལྟ་སྡིག་པ་ར་ཛ་ཁོ་རང་གི་ད་ལྟ་བྱ་སྤྱོད་འདི་ལ་ངོ་རྒོལ་དང་། ཨ་ནི་ཅིག་གི་འདི་འདྲས་ཁོའི་གི་སྐོར་ལ་མང་པོ་ཅིག་བཤད་བསྡད་ཡོད་རེད། ང་ཚོ་གི་བརྗོད་གཞི་ཡར་བླངས་བྱས་ནས། ཨ་ནི་ཁ་སང་ད་ལྟ་བྷི་ཊེན་ལ་ང་རང་ཚོ་གི་ཨིང་ལན་ལ་བོད་རིགས་ཚོགས་པ་གི་ཁོ་རང་ཚོ་གི་ཚོགས་འདུ་ཚོགས་ཅིང་ཤོག་གུ་ཅིག་འབྱོར་རེད། འདི་ངས་ཁ་སང་བརྙན་ཐུང་ལ་ལབ་ཡོད་རེད། ད་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་དམིགས་བསལ་གྱི་ད་ང་ཚོ་གི་སྤྱི་འཐུས་གྲོས་ཚོགས་སྐབས་17པ་འདི་ད་ལན་འགོ་བཙུགས་པ་རེད་རོ། ཨ་ནི་སྤྱི་འཐུས་ཀྱི་ར་བའི་འདི་གི་ནང་ལོགས་ལ་ཨ་ནི་ངེད་ཀྱི་བརྗོད་གཞི་འདི་སླེབས་ཆོག་ག་བསམ་སོང་རོ། ཨ་ནི་དངོས་གནས་ད་སྤྱི་འཐུས་ཁག་ཅིག་གིས་བརྗོད་གཞི་འདི་ཡར་བླངས་བྱས་ནས་རོ། བརྗོད་གཞི་འདི་ཨ་ནི་འདུག་བྱས་ནས་ཧ་གོ་ནས་འདུག་བྱས་ནས་མ་ཤེས་པ་བྱས་འདུག་བྱས་ནས་བཞག་བཞག་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་སོང་ཙང་བརྗོད་གཞི་འདི་གླེང་སོང་རོ། གླེང་པ་སོང་ཙང་ཨ་ནི་ངེད་ཀྱི་བརྗོད་གཞི་སུས་སུས་ཀྱིས་གླེང་ཡོད་མེད། ཨ་ནི་དེའི་སྐོར་ལ་ག་རེ་ལབ་ཡོད་མེད་ཅིག་ཡོད་རོ། འདི་ངས་རྣམ་པ་ཚོ་ལ་འདི་ནང་སྟོན་དགོས་བསམ་སོང་། ག་ཅི་ལབ་ན། རིགས་གཅིག་གིས་གྲོས་ཚོགས་ལྟ་གི་མི་འདུག་བ། གྲོས་ཚོགས་ཆ་ཚང་ལྟ་གི་མི་འདུག་བ། ཨ་ནི་ད་རང་ང་རང་གི་བརྗོད་གཞི་འདི་འདི་སྒང་ལ་ཡིན་དུས་སྐབས་སུ་ལ། འདི་སྒང་ལ་བརྗོད་གཞི་འདི་སྒང་ལ་སུས་སུས་ཀྱིས་གླེང་ཡོད་མེད། ཨ་ནི་སྤྱི་ཚོགས་ཀྱི་སྤྱི་འཐུས་ཀྱི་ར་བ་འདིའི་ནང་ལོགས་ལ། གྲོས་ཚོགས་ཀྱི་ར་བ་འདིའི་ནང་ལོགས་ལ་ག་རེ་འདི་སྐོར་ལ་གསུངས་ཡོད་མེད་ངས་རྣམ་པ་ཚོ་ལ་ཁྱུག་ཅིག་སྟོན་དགོས་རོ། ཨ་ནི་སྤྱིར་བཏང་ད་ལྟ་སྤྱི་འཐུས་ཁག་ཅིག་གིས་འདུག་བྱས་ནས་བརྗོད་གཞི་འདི་ཡར་གླེང་སོང་། ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་གཅིག་གིས་འདི་ང་རང་ཚོ་ཚང་མ་བོད་མི་ཅིག་ཡིན་པའི་ཆ་ནས་ང་རང་ཚོ་ཚང་མ་འགན་ཡོད་རེད་བསམ་གྱི་འདུག་རོ། ཁོ་འདུག་བྱས་ནས་བཞག་བཞག་ཡ་ལས་སླ་བོ་བཞག་བཞག་ཡ་ཅིག་མ་རེད་ཤག་རོ། ཨ་ནི་དང་པོ་རྣམ་པ་ཚོ་འདི་བརྙན་ཐུང་འདི་གཟིགས། ཨ་ནི་འདི་གི་རྗེས་ལ་ངེད་ཀྱིས་སྐད་ཆ་ཚིག་ཁ་ཤས་ཅིག་མུ་མཐུད་ནས་ད་ལྟ་བཤད་ཡིན་རོ། ཨ་ནི་ཡོ་རོབ་ནང་ལ་ད་ལྟ་སྤྱི་ཚོགས་དྲ་ལམ་ནང་ནས་སྡིག་པ་ར་ཛ་ཟེར་མཁན་ཞིག་འདུག་ད་ལྟ་གྲོས་ཚོགས་འདི་ནང་གཅིག་གསུང་གི་རེད་བསམ་སྟེ་བཅད་སོང་མ་སོང་། སྐྱབས་མགོན་རིན་པོ་ཆེ་གི་སྐུ་པར། པད་ནོར་རིན་པོ་ཆེ། མཁན་པོ་འཇིགས་མེད་ལྷན་རྒྱས་ཡོད་ཀྱི་སྐུ་པར་གྱི་རྐང་པ་འོག་ལ་བཞག་དེ་འདྲ་ཞིག་འདུག་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཞེ་པོ་དད་པ་ཡོད། ཆེ་མཐོང་ཡོད་ཟེར་གི་སུ་གང་གིས་དྲག་མ་སོང་། དཔེ་མི་སྲིད་མི་ཏིག་སྤྲུལ་སྐུའི་མིང་འཛིན་མཁན། མི་ཚེ་ཁ་ལ་དགོན་པ་ཁ་ལ་སློབ་གཉེར་བྱེད་མཁན། གདན་ས་ཆོས་ཚོགས་ནས་སྒོར་ཟ། སྒོར་གི་མ་ཆག་ཅིང་ཁོ་འཁྱོག་དེ་ཡིན་ན་ད་མཚམས་བཞག་ན་ཡག་གི་རེད། གལ་སྲིད་མ་བཞག་པ་ཡིན་ན། ཨ་ནི་ཕ་གིའི་ལིང་ཇི་ལུང་པ་གི་ལམ་དང་ལུགས་སྲོལ་ལྟར་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་ལས་ཀྱི་སྣེ་མོ་ཚོ་གོ་བསྡུར་བྱས་ནས། ཨ་ནི་ཁོ་རང་ལ་ད་མ་གོ་མ་མཐོང་ལྷ་ཁང་མེ་འབར་ཆུ་ཁྱེར་ན་འཛུམ་ཤིག་ཤིག་བསྡད་ཡག་དུས་ཚོད་མ་རེད། སྐྱབས་མགོན་རིན་པོ་ཆེ་མཚན་གནས་རྗེས་དྲན་སྲུང་སྐྱོབ་བྱེད་ཡ། སྐྱབས་མགོན་རིན་པོ་ཆེ་བོད་མི་རྡོག་རྩ་གཅིག་སྒྲིལ་བླ་ན་མེད་པའི་དབུ་ཁྲིད་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ཡིན་ཙང་དུ་སྲུང་སྐྱོབ་བྱེད་ཡ་སྤྱི་འཐུས་ཁ་ཤས་ཅིག་གི་ལས་འགན་མ་རེད། བོད་མི་ཡོད་དོ་ཅོག་གི་ལས་འགན་ཡིན་ཙང་མི་དེའི་རིགས་གྲས་དེ་ངོ་ཤུགས་ཇེ་ཙམ་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་རེད། ཐུགས་རྗེ་གནང་། ད་གཅིག་ལ་བྱས་པས་ན་ད་ད་གི་ཡང་སྡིག་པ་ར་ཛ་ཟེར་གྱི་འདུག་བ། འདི་ལ་ད་གི་མང་མང་ཞིག་གནང་སོང་། འདི་ལ་ཡིན་པས་ན་ཡང་ད་བཀའ་མོལ་ཞུ་ཡང་བསྐྱར་ཞུ་མི་དགོས་ཐོག་ནས་ང་རང་ཚོ་ད་ཁ་ཤས་ཀྱི་དྲ་རྒྱའི་ནང་ནས་ཡུ་རོབ་སྤྱི་འཐུས་གཉིས་ཀྱིས་ཨ་ནི་ཡང་ཅིག་གནང་དགོས་ཀྱི་འདུག་ཟེར་བྱས་བཤད་བསྡད་ཀྱི་འདུག་ཡིན་དེ་ཡིན། ད་མི་དོན་གཅོད་ཡོད་རེད། ས་གནས་ས་ཐོག་དོན་གཅོད་དང་ང་ཚོ་ཡུ་རོབ་སྤྱི་འཐུས་གཉིས། ས་གནས་ས་ཐོག་གི་བོད་རིགས་ཚོགས་པ་ཡོད་རེད། ང་ཚོ་ཚང་མས་རྒྱབ་སྐྱོར་ཚོགས་པ་ཡོད་རེད། ང་ཚོ་ཚང་མས་ཀྱིས་འདི་ལ་ད་དོ་སྣང་བྱས་བྱས་མ་འོངས་པ་ག་རེ་བྱེད་དགོས་འདུག་འདི་ལ་ཐོག་ནས་ང་ཚོས་དམ་དོན་ཞུ་ཆོག་པ་བྱས་ཆོག་ཞུ་བ་ཡིན། དེ་ལྟར་གྲོས་ཚོགས་འདི་ནང་ལ་གླེང་རིན་ཡོད་རྒྱུ་སྐད་ཆ་གང་ཡང་མ་རེད། དོ་བདག་ཁོ་རང་ལ་གོ་རྟོགས་རབ་ཏུ་སྤྲད་དགོས་ཡག་གནས་སྟངས་ཅིག་རེད། ག་རེ་ཟེར། དབྱིན་ལན་ལ་ཡོད་ཀྱི་སྡིག་པ་ར་ཛ་ཟེར་དེ། ད་ཡིན་པ་ཡིན་ན་དེ་རིང་བཀུར་འོས་སྤྱི་འཐུས་ཅིག་བླངས་པ་ཡིན་ཙང་། སྡིག་པ་ར་ཛ་ཟེར་ཡ་འདི་སྤྱིར་བཏང་བྱས་ན་ངས་གོ་ཚོད་བྱས་ན་ངས་རྒྱུས་ལོན་བྱས་ན་ཁོ་རང་ཁོ་རང་བཟའ་ཚང་དང་འཆམ་པོ་མ་བྱུང་འཐོར་ནས་སེམས་པ་འགྲོ་མ་བདེ་ད་གང་ལྟར་སྨྱོན་པ་རང་གི་ལས་ཀ་རེད་དོ། དེ་འདྲ་ཅིག་ད་ཡིན་ས་རེད། ཡིན་པ་ཡིན་ན་ཡང་ང་དེ་ལ་ཧང་སང་དགོས་མ་རེད། ང་ཧང་ག་རེ་སང་དགོས་རེད། བདག་ཅག་གི་སྟོན་པ་དང་གུ་རུ་རིན་པོ་ཆེ་དང་ཨ་ནི་དེ་འདྲའི་གི་སངས་རྒྱས་ཀྱི་སྐུ་འདྲ་དེ་ཚོ་མདུན་ལ་བཞག་རྒྱལ་བའི་བཀའ་བསྟན་བཅོས་དང་རྫོགས་པ་ཆེན་པོའི་གསུང་དེ་ཚོ་མདུན་ལ་བཞག་མཁན་ཆེན་འཇིགས་མེད་ཕུན་ཚོགས་དང་སྐྱབས་མགོན་རིན་པོ་ཆེ་དང་པད་ནོར་རིན་པོ་ཆེ་སྐུ་པར་མདུན་ལ་བཞག་དེ་ཚོ་སྒང་ལ་རྐང་པ་ཆག་ཆག་བྱས་ནས། བྱས་དེ་དུས་སྒང་ལ་ང་ཚོ་བོད་པའི་ནང་ལ་དེ་ཙམ་ཚོར་བ་མེད་སྐྱོ་འགྲོ། ལྷག་པར་དུ་ད་ལྟ་དཔལ་ལྡན་སྲིད་སྐྱོང་ཕེབས་ཚར་འདུག་དབྱིན་ལན་ནས་དཔལ་ལྡན་སྲིད་སྐྱོང་མཉམ་དུ་པར་རྒྱག་ནས་སྐད་གྲགས་ཆེན་པོ་ཅིག་འགྲོ་རེད། ཁོང་གི་བཀའ་བསྡུས་ལན་ལ་ད་ངས་ངོ་ཤེས་སོང་། རྗེས་མ་ཧ་གོ་གི་ཡོད་སོང་རེད། ཆོས་རིག་བཀའ་བློན་ཡིན་པའི་ཆ་ནས་དེའི་ཐོག་ལ་ལན་ག་རེ་རྒྱག་པ་རེད། དེའི་སྒང་ལ་ང་རང་ཚོ་དངོས་གནས་དྲང་གནས་ཤེས་འབྲེལ་གྱི་ཐོག་ནས་ན་ག་རེ་བྱས་ཡོད་རེད། དེའི་ཐོག་ལ་དངོས་གནས་ཅིག་ང་ཚོ་ད་གྲོས་ཚོགས་འདིའི་ནང་ལ་ངས་བླངས་ནས་ཕན་ཐོགས་པ་འདྲ་ཅིག་ངས་མཐོང་མ་སོང་སྟེ་ཁོ་བླངས་ཚར་བ་ཡིན་ཙང་། ལྷག་པར་དུ་བཀུར་འོས་སྤྱི་འཐུས་ཁོང་རང་གིས་ཡིན་ན་ ཁོ་ཡུལ་གྱི་ཁྲིམས་ཀྱི་ཐོག་ནས་བྱེད་ཡ་ཡོད་གསུང་བ་དེ་བདེན་པ་རེད། བྱེད་ཡ་ཡོད་པ་ཙམ་དུ་མ་ཟད་བྱེད་སྙིང་དེ་བཀུར་འོས་སྤྱི་འཐུས་ལ་བབ་ཀྱི་རེད། སྐྱ་མིའི་ཐོག་གི་ཤར་ལོག་ན་གླེན་སྙིང་ཆོས་འཁོར་གཞི་ལ་བབ་ཟེར་བ་ནང་བཞིན་ཁོང་རུ་ཡུ་རོབ་སྤྱི་འཐུས་རེད། བྱས་ཙང་འདིའི་གནས་སྟངས་འདི་ཐོག་ནས་རེད་བ། རྒྱལ་སྤྱིའི་གི་ཆོས་དད་རང་དབང་གི་ཁྲིམས་ཀྱི་ཐོག་ནས་ཆོས་ལུགས་དད་པ་རང་མོས་རེད། སོ་སོ་གི་ཆོས་དད་པ་བྱེད་མ་བྱེད་སོ་སོའི་འདོད་པ་རེད། ཡིན་ན་ཡང་མི་བརྒྱ་ཕྲག་འབུམ་ཕྲག་མང་པོ་གི་དད་པ་བྱེད་ཡ་དང་ཚེ་སྲོག་བཏང་ཐུབ་ཡ་གི་བླ་མ་དང་ཨ་ནི་སྐུ་འདྲ་དེ་ཚོ་དྲངས་དེ་ལ་རྡོག་པ་གི་ལྕག་ལྕག་བྱེད་འདི་འདྲས་གི་ཀྱག་ཀྱག་བྱེད་ཡོང་པ་ཡིན་ན་ཁོ་རིགས་ཚོགས་མ་ཟིན་པ་མི་གི་ག་རེ་ཡིན་པ་ཡིན་ན་ཡང་མིན་ན་རིགས་ཚོགས་མ་ཟིན་པ་ཡིན་པའི་གི་དཔང་རྟགས་དང་ཁྲིམས་ཁང་ནང་ནས་ཁུངས་སྐྱེལ་བྱེད་དགོས་ཡ་དེ། འབྲེལ་ཡོད་ཀྱི་བྱེད་དགོས་ཀྱི་རེད་ལ། དེའི་ཐོག་ལ་ང་རང་ཚོ་ག་རེ་བྱེད་དགོས་ན་རྒྱབ་སྐྱོར་བྱེད་དགོས་ཀྱི་རེད་མ་གཏོགས། ངས་ད་རེས་གོང་དུ་ཞུས་པ་ནང་བཞིན་དགྲ་བོ་རྒྱ་དམར་གྱི་ནང་བསྟན་ལ་ཡ་དང་ནུབ་བྱང་གི་ནང་བསྟན་ལ་མཐོང་སྟངས་འདིའི་ཐོག་ནས་ང་ཚོ་བོད་སྐྱབས་ན་སུས་སྐྱབས་དགོས་རེད། ནང་བསྟན་འདིས་སྐྱབས་དགོས་རེད་མ་གཏོགས་གཞན་དག་སུ་གཅིག་གིས་སྐྱབས་ཐུབ་ཀྱི་མ་རེད་ཟེར་ནས། བདེ་སྲུང་ལས་ཁུངས་དང་འབྲེལ་བ་ཡོད་པའི་ཐོག་ནས་གནད་དོན་གཞན་གཉིས་ཅིག་ཆགས་ཀྱི་འདུག་གཅིག་དེ་སྡིག་པ་ར་ཛ་དང་འབྲེལ་བ་རེད། སྡིག་པ་ར་ཛ་དང་འབྲེལ་བ་དེ་ད། ཁོང་རྣམ་པ་ད་གིན་དེ་ནས་བཀའ་གནང་མཁན་དེ་ཚོ་གི་ཚོར་བ་དང་གཟིགས་ཕྱོགས་གང་ཡོད་པ་དེ་ང་ཚོ་ད་ག་རང་ཡིན། ཧང་སང་ཡ་ཧ་ལས་ཡ། ད་ཚིག་འདི་ག་འདྲ་ཡིན་ན་སེམས་པ་སྐྱོ་དགོས་ཡ། ཆོས་ཤེས་མཁན་གྱི་གང་ཟག་ཆོས་སློབ་སྦྱོང་བྱེད་མྱོང་མཁན་གྱི་གང་ཟག་ད་ཆོས་ལ་ཡིད་ཆེས་ཡོད་དང་མེད་ཟེར་ཡ་དེ་སྐད་ཆ་ལོགས་ཀ་རེད། ཡིན་ནའི་ད་ལས་བྱེད་སྟངས་འདི། ཆོས་འདི་ལ་དད་པ་བྱེད་མཁན་ཡིད་ཆེས་བྱེད་མཁན་ཚང་མ་ལ་སེམས་སྡུག་འགྲོ་ཡག་གི་བྱ་བ་ཅིག་ལ་100%ངོས་འཛིན་བྱེད་ཡག་དང་། འདི་ལ་ང་ཚོ་མཐའ་གཅིག་ཏུ་དགག་བྱ་དང་ཤུགས་ཆེན་པོ་བྱས་ནས་ཞུ་ཡག་ཡིན། འདིའི་ཐོག་ལ་གནས་ཚུལ་དེ་གའི་དེ་ཚོ་ཐུག་པའི་སྐབས་དེ་ལ་མཐོང་པའི་སྐབས་ལ་གོ་བའི་སྐབས་དེ་ལ་འབྲེལ་ཡོད་ང་རང་ཚོ་སུ་ཡིན་པ་ཡིན་ནའི་དེ་ཚོ་ཐོག་ལ་དོ་སྣང་དུས་རྒྱུན་དུ་ནས་བྱེད་བསྡད་ཀྱི་ཡོད་རེད། འདི་ནང་བཞིན་གནས་ཚུལ་འདིའི་ཐོག་ལ། འབྲེལ་ཡོད་ཕྱི་དྲིལ་བཀའ་བློན་གྱི་ཐོག་ནས་ཡིན་ནའི་དེ་མ་ཐག་ཐུགས་སྣང་གནང་བྱས་ནས་ཨ་ནི་ཕར་འབྲེལ་ཡོད་དོན་གཅོད་ལ་ཡིན་ནའི་ཕར་བཀའ་མངགས་གནང་བ་དང་། འདི་ནང་བཞིན་བཀའ་ཤག་ནང་ལ་ཡིན་ནའི་དེ་དང་འབྲེལ་བའི་ཐོག་ནས་བཀའ་བསྡུར་བྱུང་། དེ་རིང་དེ་གྲོས་ཚོགས་ཀྱི་ར་བ་དེའི་ནང་ལ་ཡག་པོ་བྱུང་སོང་། བཀུར་འོས་སྤྱི་འཐུས་རྣམ་པ། ས་གནས་སྤྱི་འཐུས་ཀྱི་ཐོག་ནས་ཐུགས་འགན་བཞེས་ཀྱི་ཡིན་གསུངས་སོང་། དེ་ཚོ་གནང་ཕྱོགས་ག་འདྲ་ག་འདྲ་ཡོད་དམ་མེད་ཏན་ཏན་ང་ཚོ་ཟུར་དུ་བཀའ་མོལ་གནང་ཆོག་གི་རེད་བྱས་ནས་ཨ་ནི་ཞུ་ཡ་ཡིན། འདི་ཚོའི་ཐོག་ལ་ད་ལྟ་འབྲེལ་ཡོད་དོན་གཅོད་ལས་ཁུངས་དང་ཨ་ནི་ང་ཚོ་བར་ལ་ཡིན་ནའི་འབྲེལ་བ་དང་བཀའ་མོལ་འགྲོ་དང་འགྲོ་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་བྱས་ནས་ཞུ་ཡ་གཅིག་དེ་ཡིན། ཨོ་ཁེ། རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ད་ལྟ་གོང་ལ་བརྙན་ཐུང་འདི་ཚོ་དེའི་ནང་ལོགས་ལ་ད་ལྟ་གྲོས་ཚོགས་ཀྱི་ར་བའི་ནང་ལོགས་ལ་བརྗོད་གཞི་འདིའི་སྐོར་ལ་འདུག་བྱས་ནས་སྤྱི་འཐུས་ཁག་ཅིག་གིས་འདུག་བྱས་ནས་གསུངས་སོང་རོ། ཨ་ནི་རྣམ་པ་ཚོ་གསལ་པོ་ཆགས་ཡོད་ཀྱི་རེད་རོ། སོ་ད་ངེད་ཀྱིས་ག་རེ་ལབ་སྙིང་བྲོ་སོང་ལབ་ན། སྤྱིར་བཏང་ད་རབ་དང་རིམ་པ་བརྙན་ཐུང་ངེད་ཀྱིས་མང་པོ་ཅིག་བཟོས་ཡིན་རོ། ཨ་ནི་ཅིག་ད་ག་ལེ་ག་ལེ་ང་ཚོ་ལྟ་ཡ་རེད་རོ། ཕར་ཕྱོགས་ནས་ཁོ་གི་སྒང་ལ་ཨ་ནི་ཅིག་གི་ག་རེ་ཆགས་ཀྱི་འདུག་རོ། ཉེ་ཆར་རང་ད་ལྟ་ཤོག་གུ་ཅིག་འབྱོར་སོང་། ཕྱི་ལོགས་ཀྱི་ནས་ཨ་ནི་ད་ལྟ་བྷི་ཊེན་ནས་ཨིང་ལན་གྱི་བོད་རིགས་ཚོགས་པ་ངོས་ནས་ཁོ་རང་ཚོ་ངོས་ནས་ད་ལྟ་འདི་ག་ལ་ལས་ཀ་བྱེད་དང་བྱེད་བཞིན་པའི་སྒང་ལ་ཡིན་ལབ་སོང་རོ། ད་ག་རང་ཤུགས་རྒྱག་རོགས་བྱེད་རོ། ཨ་ནི་མི་དེ་འདྲའི་རིགས་འདི་ང་ཚོ་གི་ཁ་སང་ནས་ལབ་པ་ཡིན། མར་ནས་སྤུ་བཏོན་པ་ནང་བཞིན་འདུག་ཕྱིན་བཞག་བཞག་པ་ཡིན་ན་ཏག་ཏག་ཁྱོན་བསྡད་ཀྱི་ཡོད་མ་རེད་རོ། ཁོ་རང་གི་ལྟ་གྲུབ་བཤད་ཡིན་ནི་རེད། ག་རེ་བཤད་ཡིན་ནི་གྲོས་བསྡུར་བྱས་ཡིན་ནི་བཤད་ནི་འགྲིག་གི་ཡོད། ཡིན་ནི་ཁོས་ཀྱི་བྱ་བ་བྱེད་སྟངས་ཅིག་འདུག་བ། འདི་ཚོ་ལ་ང་ཚོ་མཐའ་གཅིག་ཏུ་ངོ་རྒོལ་ཡིན་རོ། ཨ་ནི་ད་ཁོ་ལ་བཙོན་ཁང་ནང་བླུག་དགོས་ཡིན་ནི་རེད། ད་ག་ནང་བཞིན་གྱི་ཁོ་རང་ལ་ཉེས་པ་ཉེས་ཆད་ག་རེ་ཕོག་པ་ཡིན་ནི་ལུང་པ་གཞི་བཟུང་ཁྲིམས་ཀྱི་འགྲོ་སྟངས་བྱས་ནས་ཁོ་ལ་ཏག་ཏག་ཅིག་བཟོས་རོགས་གནང་ལབ་ངས་འབོད་སྐུལ་ཞུ་ཡ་བྱས། གཅིག་ངས་ག་རེ་ལབ་སྙིང་བྲོ་སོང་ལབ་ན། ཁོས་ཀྱིས་ག་རེ་ལབ་ཀྱི་འདུག་ལབ་ན། ངས་ཀྱིས་ཁོ་རང་གི་བརྙན་ཐུང་གཅིག་གཉིས་འདུག་སེ་ཉན་པ་ཡིན་རོ། ཁོ་རང་གིས་འདི་གི་ནང་ལོགས་ལ། ད་ལྟ་ང་ཚོ་ལ་བརྙན་ཐུང་བཟོ་མཁན་མང་ཆེ་ཅིག་རྒྱུ་མཚན་མེད་རྒྱུ་རེད་བ། ད་ག་ཅིག་སྐད་ཆ་བཤད་རྒྱུ་དེ་འདྲའི་འདྲ་བོ་ཅིག་ཁོ་རང་གིས་ངོས་ལེན་བྱེད་ཀྱི་འདུག་རེད་བ། འདི་ཁོ་རང་གི་བསམ་བློ་བཏང་སྟངས་དེ་ཆུང་དྲགས་རེད་བསམ་གྱི་འདུག་རེད་བ། ཁོ་རང་གིས་ལབ་ཡ་བྱས་ན་ང་ཆོས་ལ་ཁྱོན་ནས་མེད་ཟེར་བ། ང་ཆོས་ལ་དད་པ་མེད། ཆོས་ལ་འདི་མེད་ཟེར་བ། ཁོ་རང་བྱེད་སྟངས་འདི་ཚོ་རྣམ་པ་ཚོ་མཐོང་ཡོད་དགོས་པས། ཡིན་ནའི་ཁོ་རང་འདི་ནས་ཕར་ཕྱི་རྒྱལ་ལ་འགྲོ། ཆོས་ཚོགས་བཙུགས། ཆོས་བཤད། འདི་ཚོ་ག་རེ་ཆགས་དགོས་དེ་ནི། རེད་བ། སྐད་ཆ་གཉིས་ཆགས་ཀྱི་འདུག་བ། དེ་ནི་ཕྱི་རྒྱལ་རྣམ་པ་དེ་ཚོ་ལ་ཆོས་ཚོགས་ཀྱི་མར་ཆོས་སྐད་ཆ་བཤད་ཅིག་ཡོད་རེད་བ། དེ་ནི་ཅིག་དངུལ་རག་ཅིག་དེ་མ་གཏོགས་ཨ་ནི་མི་ལ་མགོ་སྐོར་བཏང་ཡ་རེད་འདུག་བ། དེ་ཆ་ཚང་ཅིག་ འདི་གཅིག་བྱས། འདི་གཅིག་བྱས། གཅིག་གིས་ཁོས་ག་རེ་ལབ་ཀྱི་འདུག་ལབ་ན། བོད་ཤོར་དུས་སྐབས་སུ་ལ་སྔས་མ་སྐྱབས་མགོན་རིན་པོ་ཆེ་དང་ང་ཚོ་བོད་པ་བཙན་བྱོལ་ལ་སླེབས་རོགས། སླེབས་ནས་ཁོས་ཀྱི་ནོར་འཁྲུལ་བྱས་རེད་ལབ་འོ། ད་ཁོས་གལ་སྲིད་ལ་ཡིན་ད་ང་ཚོ་རྒྱ་གི་འོག་ལ་ད་དུང་ཕར་ལ་བསྡད་པ་ཡིན་ན། ད་ལྟ་ང་རང་ཚོ་གི་བཙན་བྱོལ་ནང་གི་གནས་སྟངས་ཅིག་ཡོད་རེད་བ། ང་རང་ཚོའི་སྐད་ཡིག་ང་རང་ཚོའི་རིག་གཞུང་། ང་རང་ཚོའི་ཆོས་འདི་ཕལ་ཆེར་ཕལ་ཆེར་ནམ་མཁའ་ནས་འཇའ་ཡལ་བ་ནང་བཞིན་རྒྱ་མི་གིས་ཏག་ཏག་བཟོས་ཚར། ང་ཚོ་རེད་བ་བཙན་བྱོལ་ལ་འདུག་བྱས་ནས་བསྡད་ཡ་རག་པའི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་རང་ཚོའི་སྐད་ཡིག་འདི་གསོན་པོ་གནས་བསྡད་ཡོད་རེད། ད་ལྟ་ང་རང་ཚོའི་གི་མཐོང་བསྡད་ཀྱི་ཆས་གོས་འདི་གནས་བསྡད་ཡོད་རེད། ད་ལྟ་ང་རང་ཚོ་མཐོང་བསྡད་རིག་གཞུང་འདི་ད་ལྟ་མིག་གིས་མཐོང་ཡ་ཡོད་རེད། རེད་བ། འོ་འདི་ཁོས་ཀྱི་ཅི་ཞིག་ག་ལ་འོར་ད་ཁོ་རང་གི་བསམ་བློ་བཏང་སྟངས་དཔེ་ཐབས་སྐྱོ་བོ་ཅིག་ག་ལ་བསམ་བློ་བཏང་གི་འདུག་བ། འདི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། རེད་བ། བཙན་བྱོལ་ནང་གི་སློབ་གྲྭ། བཙན་བྱོལ་ནང་གི་དགོན་སྡེ་ཁག་བཙན་བྱོལ་ནང་གི་ང་རང་ཚོ་གི་བོད་རིགས་གཞིས་ཆགས་འདི་ཚོ་གནས་ཐུབ་པ་འདི་ད་ལྟ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཉག་གཅིག་ལ་རེད་མ་གཏོགས་གཞན་པ་སུ་གང་ཅིག་ཆགས་ཀྱི་ཡོད་མ་རེད། འདི་ངེད་ཀྱིས་ཁོ་རང་ལ་གསལ་པོ་བྱས་ནས་ལབ་དགོས་བསམ་སོང་། ཁོ་ཧ་ལམ་མ་སང་ཅིག་གི་ཆོས་ལ་མེད། མི་རིགས་ལ་ཅིག་ལ་རྒྱ་ཡོད་དུ་འདུག་ཅིག་བཤད་ཀྱི་འདུག་ར། འདི་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། རེད་བ། གལ་སྲིད་ང་ཚོ་ད་ལྟ་ཡང་རྒྱ་འོག་ལ་གནས་ཏེ་ང་ཚོ་རྒྱ་གར་ལ་སླེབས་མེད་པ་ཡིན་ན། རྒྱ་མིའི་འོག་ལ་བསྡད་དུས་སྐབས་སུ་ང་ཚོ་གི་སྐད་ཡིག་ང་ཚོ་གི་རིག་གཞུང་ཏག་ཏག་རྩ་མེད་བཟོས་ཚར་རེད། ད་ལྟ་ནང་བཞིན་གྱི་མཐོང་ཡ་ཡོད་མ་རེད། ད་ལྟ་ང་ཚོ་བཙན་བྱོལ་ལ་ཡོད་པ། བཙན་བྱོལ་ནང་ཡོད་ནའང་འདྲ་འདྲ་ནང་ནས་མི་འདྲ་བ་ཡར་ཐོན་ཐུབ་ཀྱི་འདུག་བ། དེ་སུའི་གི་ཐུགས་རྗེ་བཀའ་དྲིན། སྐྱབས་མགོན་རིན་པོ་ཆེ་ཉག་གཅིག་ལ་བལྟ་ནས་རེད་མ་གཏོགས་གཞན་པ་སུ་གང་ཅིག་ལ་ཡོད་མ་རེད་ད། རེད་བ། ཁྱོད་རང་གིས་ང་ཚོ་གཞོན་སྐྱེས་ལ་ག་རེ་མོ་ག་རེ་ཀླད་པ་འཁྲུ་ཡས་ཀྱི། རེད་བ། ང་ཚོ་མགོ་འཁོར་ཡས་ཀྱི་brainwash་བྱེད་ཀྱི་ཐབས་ཤེས་བཏང་ནས་ཁྱོད་རང་ཐབས་ཤེས་ཚང་མ་ང་ཚོ་གི་ཚིག་གཅིག་ཁྱོད་རང་གི་ཚིག་གཅིག་ཨམ་ཅོག་ནང་ལ་འཛུལ་བ་ཡིན་ནའི་ལས་ང་ཚོ་འདི་ནས་འཛུལ་འདི་ནས་བཏང་གི་རེད། ཁྱོད་རང་ཆོག་གི་ཡོད་མ་རེད། རེད་བ། འདི་ལབ་དུས་སྐབས་སུ་ལ། ཁྱོད་རང་བསྡད་ས་འདི་ལ་ཙུ་གུ་བསྡད་རེད་བ། བསྡད་ན་ཡག་གི་རེད་ཁྱོད་རང་། རེད་བ། ཆོས་ག་རེ་བྱས་ནས་འགྲིག་གི་རེད། ཁྱོད་རང་ཡིན་གཅིག་མིན་གཅིག་ཆོས་འདི་བྱེད་དགོས་མ་རེད། ཡེ་ཤུ་ཧིན་དུ་ག་རེ་ཆོས་བྱས་ནས་འགྲིག་གི་རེད། ཆོས་དད་རང་དབང་རེད། ཡིན་ནའི་ལས་ཁྱོད་རང་གི་བྱེད་སྟངས་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། འདི་ང་ཚོ་གི་ལབ་དགོས་རེད་ད། རེད་བ། བྱས་མེད་ཁྱོད་རང་སོ་སོ་སོ་མི་ཚེ་སྐྱིད་པོ་ཅིག་བསྡད། ཕར་ཕྱི་རྒྱལ་ལ་དངུལ་བསགས་དགོས་ག་རེ་བསགས་དགོས་ན་བསགས། སུ་གང་ཅིག་གིས་ལབ་མ་རེད། ལབ་དགོས་ཡ་ཆགས་ཀྱི་ཡོད་མ་རེད། ད་ལྟ་ང་ཚོ་ཚང་མ་ཡར་ལངས་ཡས་ཅིག་འདུག་བ། འདི་ག་རེ་བྱས་ནས་ཡར་ལངས་རེད། ཁྱོད་རང་གི་བོད་པ་ཅིག་ཡིན་པའི་ཆ་ནས། རེད་བ། བོད་པ་ཅིག་ཡིན་པའི་ཆ་ནས་ཁྱོད་ཀྱིས་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་སྒང་ལ་འདུག་བྱས་ནས་རྐང་པ་བཞག་ཡ། རེད་བ། སྟོན་པའི་སྐུ་དང་གུ་རུའི་སྐུ་དང་སྒྲོལ་མའི་སྐུ་སྒང་ལ་རྐང་པ་བཞག་ཡ། རེད་བ། དཔེ་ཆ་འདི་ཚོ་སྒང་ལ་རྐང་པ་བཞག་ཡ། འདི་ཚོ་ཚང་མ་ཁྱོད་རང་གི་བྱེད་སྟངས་དེ་ཡ་མེད་ན་ཁྱོད་རང་དབང་པོ་ཐང་པོ་ཡོད་མ་རེད། ད་ལྟ་སྤྱི་འཐུས་ཁག་ཅིག་གིས་གསུང་གི་འདུག་རེད་བ། ཅིག་ཁོ་རང་སྐྱེ་དམན་མཉམ་དུ་ཁ་བྲལ་ནས་ཅིག་རིག་ཚོ་མ་བདེ་བ་ལབ་དགོས་རེད་བ། ག་ལབ་དགོས་རེད། ཀླད་པའི་གི་ན་ཚ་འདྲ་བོ་ཆགས་ནས་དེ་འདྲའི་ཡིན་ན་མ་གཏོགས། རེད་བ། འོ་འདི་ད་རིང་གི་བརྙན་ཐུང་ནང་ལོགས་ལབ་དགོས་བསམ་སོང་རེད་བ། ཨ་ནི་རྣམ་པ་ཚོ་མུ་མཐུད་ནས་ངས་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་ཕྱིན་ཡོད་རེད་བ། གནས་ཚུལ་འདི་ད་ལྟའི་ཆ་ལ་ག་བ་ལ་སླེབས་ཡོད་མེད། ག་འདྲས་ཆགས་ཡོད་མེད། ཨ་ནི་རྣམ་པ་ཚོ་མུ་མཐུད་ནས་ད་ག་རང་ང་ཚོ་ཤུགས་རྒྱག་ཡ་རེད། ཚང་མ་མཉམ་དུ་རེད་བ། འདུག་སེ་མི་དེ་འདྲའི་རིགས་བཞག་བཞག་ན་ཏག་ཏག་ཅིག་ཁྱོན་བསྡད་ཀྱི་ཡོད་མ་རེད། ཨ་ནི་ཞུ་ཡ་ཡིན། ལགས་སོ། ཨ་ནི་མཐའ་མ་དེ་ལ་ང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱ་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་བ་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད་ལ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།